Welcome back to Fans Vlog. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་དེ་ལ་ཅིག་སླེབས་ཡིན་པ། ད་ལྟ་དེ་སྒོ་སྲུང་མཁན་གྱི་ད་ལྟ་ཝེལ་ཌིང་ཡོད་རོ། འོ། དེ་ལ་སླེབས་ཡིན་པ། དེ་ལ་སྒོ་ཅིག་ཨོ་ཌར་སྤྲད་བསྡད་ཡོད་པ། ད་དེ་འགོར་ས་རེད། ཆུ་ཚོད་ཕྱེད་ཀ་ཞིག་རོ། ཨ་ནི་འདི་བར་དུ་ལ། འདི་ཁྱེར་འདུག་ཨ། ཀེམ་གཉིས་པ་དང་ཀེམ་དང་པོ་བར་ལ། དེ་བྱས་ནས་ངས་ད་དེ་ནས་མར་ཝག་ད་ཝག་དེ་ནས་མར་འགྲོ། ཁོ་ཚོ་ཆུ་ཚོད་ཕྱེད་ཀ་འགོར་ས་རེད། འདི་བར་ལ། བློག་ཆུང་ཆུང་ཅིག་བཟོས་ཤོག་བསམ་སོང་། ད་དེ་ནས་མར་ཀེམ་དང་པོ་དང་ཀེམ་གཉིས་པ་བར་ལ་ག་ཚོད་ཐག་རིང་ལུས་ཡོད་མེད་ངས་དེ་གཅིག་སྟོན་དགོས་བསམ་སོང་། ད་ཕ་གི་དེ་ཀེམ་གཉིས་པ་ད་མ་མི་མཐོང་པ། ཕ་གི་གང་ཞིག་འདུག་ཕ་གི་འདི་ཆ་ཚང་འགྲོ་གི་རེད་བ། འདི་གི་དེ་གང་གི་རེད། འདི་རེད་དོ། འདི་ཚང་མ་འགྲོ་གི་དེ་ཀེམ་གཉིས་པ་རེད། ནང་རྒྱ་རྒྱ་ཤོས་རེད། ནང་རྒྱ་རྒྱ་ཤོས་ནི་འདི་ནི་ཡང་སླེབས་འགྲོ་དེ། འདི་ཤིང་སྡོང་དེ་འདྲ་འདུག་བ། འདི་བར་ལ་ངར། འདི་བར་ར་ནི་རྒྱ་གར་གྱི་ཚོང་ཁང་འདྲ་བོ་དང་སྦག་སྦག་བཟོ་མཁན་དང་ཨེ་འདྲ་རྐྱང་རྐྱང་། འདི་ནི་ཡང་ཕ་གི་ཤིང་སྡོང་ཞིག་འདུག་འདི་ནི་ཡང་ཤར་རྒྱག་ཡར་འགྲོ་རོ། ཨ་ནི་ཀེམ་དང་པོ་སླེབས་ཀྱི། ཀེམ་དང་པོ་དང་ངེད་ཀྱི་བློག་ནང་བླུགས་ཡོད་པ་རེད། ད་འདི་གཉིས་འདི་བར་ལ་ཀི་ལོ་མི་ཊར་ག་ཚོད་ཡོད་འདུག་ཀི་ལོ་མི་ཊར་1་གི་ཕྱེད་ཀ་ལབ་པ་ན། ཀི་ལོ་མི་ཊར་1་ལབ་པ་ན། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་འདི་གི་ཡུན་འདི་བ་ལ་ཚང་མ་རྒྱ་གར་དང་ད་འདི་བྱས་ནས་བོད་པ་བྱས་འདི་བྱས་ནས་མིག་སི་རེད། འདི་ནས་མར་ཚང་མ་འདྲེས་བཏབ་བྱས་འདུག་ད་ད་ལྟ་དུས་ཚོད་འདི་ལ་ས་ཆ་ཅིག་སྙོམས་མི་འདུག་པུ་ར་ལྗང་གུ་ལྗང་གུ་བྱས། ད་འདི་ངས་འདི་ལ་ངེད་ཀྱི་ད་ལྟ་སི་ཊོ་རི་འདྲ་བོ་ཅིག་ཤོར་ཊི་བི་ཌི་ཡོ་འདྲ་བོ་ཅིག་གི་བཟོས་ཡིན་པ། འདི་བར་འདི་ལ་ང་འདི་བར་དུ་ལ། དེ་འདྲ་རེད། ད་འདི་ནས་ཡར་ཤར་རྒྱག་འགྲོ་བ་ཡིན་ན་རེད་བ། ང་ཚོ་གི་ཁྲིམས་ཁང་ལ་ཡོད་རེད། པོ་ལིས་སི་ཊེ་ཤན་ཡོད། པོ་ལིས་སི་ཊེ་ཤན་གྱི་འདི་ནས་ཡར་ཤར་རྒྱག་འདུག་སི་ཊེ་ཊི་འགྲོ་ན། ད་འདི་ནས་མར་ཨ་ནི་ག་ལབ་རེད། ཀེམ་བཞི་པ། དང་པོ་དེ་ལ་ཀེམ་བཞི་པ་སླེབས་ཀྱི་རེད། ད་འདི་ནས་མར་ཁ་ས་ཀེམ་བཞི་པ་ཅིག་ལ་ལྔ་པ། ལྔ་པ་ཅིག་ལ་དྲུག་པ། འོ་དེ་འདྲ་རེད། ཊོ་ཊལ་དེ་ལ་མེན་པར་ང་ཚོ་ཀེམ་བདུན་ཡོད་རེད་བ། འོ་དེ་འདྲ་བྱས། ད་ང་ཚོ་གཞིས་ཆགས་ལ་འགྲོ་བ། ད་འདི་ཚང་མ་འདི་སྡོང་པོ་དེ་ཞུ་ཡོད་ད། ཚང་མ་དེ་སྡུག་ཅག་ཞུ་ཡོད་ད་འདི། དེ་ས་ཆ་ཚང་མ་ལ་སྐྱེས་འདུག་ད་འདི། དེ་ག་ཚོད་གཙང་མ་བཟོས་བཞག་ན་རང་ཅག་སྐྱེས་འདུག་ད་དེ་མེན་གཙོ་བོ་དེ་འདི་འདིར་བྱས། ད་འདི་འབྲུ་འདི་དཔེ་སྡུག་ཅག་འདུག་འབྲུ་དེ་གི་གཅིག་ན་ཟ་དེ་འདྲ་བྱས་ན་རེད་བ། དེ་ནས་འདི་ཉག་གོ་ནས་སྐྱེ་ལེགས་འདུག་འདི་གཙང་མ་ལས་སླ་པོ་བཟོས་ཐུབ་མ་རེད་འདི། ག་ཚོད་གཙང་མ་བཟོས་བཞག་ན་རང་ཅག་ཚུར་སྐྱེས་འདུག་ད། འོ་དེ་འདྲ་རེད། ད་དེར་མ་རྒྱ་གར་དུ་ཡང་དེ་ཤིང་སྡོང་དང་མང་པོ་བཏབ་ཤག་འོ་དེ་འདྲ་འདྲ་བོ་ཅིག་རེད་ཤག་